ད་དེའི་ལམ་ཁ་དེ་གོ་ཡ་ལ་ན་ཡ་ར་སྤུ་ནི་ཡ་ཁབ་ཏུ་ལི་ར་ཡ་ཁབ་ཏུ་ལི་ནི། དེ་ནི་ཕ་ཨེ་འདྲ་ཞིག་འགྲོ་ནི་མི་འདུག་ཨ་ད་ཊར་ནིང་འགྲོ་ཞིག་ད། འོ་དེ་ཊར་ནིང་མ་ལས་བ་ཞིག་དེ། ལམ་ཁ་དེ་ཟུར་བོར་ཌི་ཁོ་ར་བྲིས། Taste of Tibet ནི། ར་སྤུ་ལམ་ཁ་ཡི་གི་ར་སྤུ་ལམ་ཁ་འགྲོ་ར་ལག་པ་གཡས་ཕྱོགས་ལ་ཡོད་རེད། ར་སྤུ་མ་ལས་ངེ་ལ། ལེཕ་ཊི་ལ་ཡོད། ལག་པ་གཡོན་ཕྱོགས་ལ་ཡོད། Taste of Tibet ཨ་འདི་དེ་ལ་ཡོད་དེ། དེ་ཁྲིད་དོ། ཨ་འདི་རེད། ད་འདི་ན་སྟོན་གོ་རྣམ་པ་ཚོ་ད་རིང་འདྲེ། ད་དེ་མི་སླེབས་འདུག་མི་འདི་སླེབས་ཤག་ད་དེ་རིང་ང་ཚོ་ཡིན་ནས་ཡིན་པ་དེ་རེད། དེ་ཨ་ཅག་དེ་འདི་སླེབས་ཤག་ད་མི་མང་པོ་སླེབས་འདུག་ཡ། མང་པོ་འདུག་ནས། འདི་ལ་ཡ་གལ་སྲིད་སྤུ་གུ་ཁྲིད་ལེན་ན་འགྲིག་ཤག་སྤུ་གུ་ཡིན་ན་སེམས་ཁྲལ་མིན་ད་དེ། སྤུ་གུ་ཁ་ལག་ཟ་བསྡད་ས་དང་ཕ་གི་དེ་སི་ཊོ་ལར་དང་ཚང་མ་འདུག་རྣམ་པ་ཚོ་དེ་ལ་ལྷོད་ལྷོད་བཞིན་དེ་འགྲིག་ཤག་དེ། དེ་འདི་བཞིན་འདྲ། ནང་འགྲོ་རེད་བསྡད་ས། Happiness is the cup of coffee and a good book ལ་ཟེར། དེ་རྣམ་པ་ཚོ་ད་དེ་ནང་ལ་བསྡད་ས་འདུག་ཕེ་མི་ལི་འདྲ་བོ་སླེབས་པ་ཞིག་ན་དེ་བསྡད་ས་དཔེ་ཡག་པོ་འདུག་ཡ། དེ་བསྡད་ས་དཔེ་ཡག་པོ་འདུག་ཁྱེད་རང་ཚོ་དེ་ཕེ་མི་ལི་མང་པོ་ཡོད་ན་དེ་བསྡད་ས་ལྷོད་ལྷོད་བཞིན་བསྡད་ས་འདུག་བསྡད་ས་མང་པོ་འདུག་ཁྱེད་རང་ཚོ་གུ་ཡངས་པོ་དཔེ་དེ་ལས་བསྡད་ན་འགྲིག་ཤག་གལ་སྲིད་ནང་མི་མང་པོ་ཡོད་ན་དེ་ནང་ལ་འགྲོ་ན་འགྲིག་ཤག་ཨ་ནི་དེ་ཕྱི་ལོགས་ལ་བསྡད་ས་འདུག་ཡང་ཕྱི་ལོགས་བསྡད་ས་དགོས་ན། དེ་ལ་གལ་སྲིད་བདེ་བ་དེ་ངེས་ན་དེ་བསྡད་ན་འགྲིག་ཤག་དེ་འདྲ་བྱས། གལ་སྲིད་ཕྱི་ལོགས་བསྡད་ངེས་ན་ཡང་ཕྱི་ལོགས་ལ་བིའུ་དཔེ་སྙིང་རྗེ་མོ་འདུག་དེ་ལྟ་བུ་དེ་ལ་ང་གཡས་གཡོན་མི་ཚང་མ་མཐོང་གི་ར་ཡ་འགྲོ་ངེས་འོ་འདི་བྱས། དེ་རེད་ཤག་ལེ། ཧའེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ད་ང་ཚོ་ཀེ་ཧྥེ་ཅིག་ལ་སླེབས་ཡོང་། ང་ཚོ་བོད་པ་ཞིག་ཀེ་ཧྥེ་རེད་ར། ཁྱེད་རྣམ་པ་ཚོ་ད་མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད། ག་ཅི་ལབ་ན། ཀེ་ཧྥེ་དེ་ཡང་ང་ཚོ་རཱཇ་པུར་ལ་ཡོད་རེད། སྔོན་མ་ཡིན་ན་ཊི་བེཊ་ཀེ་ཧྥེ་ལ་ཡོད་རེད། ཨ་ནི་ད་ད་ལྟ་མིང་འགྱུར་རྒྱག་རེད་ཡ། སྔོན་མ་ཡིན་ན་ཊི་བེཊ་ཀེ་ཧྥེ་ར། ད་ད་ལྟ་Taste of Tibet ལབ་བྲིས་ཡོད་རེད་ཡ། ཨ་ནི་ལོ་ཀེ་ཤན་ད་ག་རང་རེད། གལ་སྲིད་ཁྱེད་རྣམ་པ་ཚོ་སྔོན་ལ་ཊི་བེཊ་ཀེ་ཧྥེ་ཧ་གོ་ཡོད་ན། གལ་སྲིད་ཧ་གོ་མེད་ན་ཨ་ནི་རཱཇ་པུར་རོཌ་ལ་སླེབས་དུས་ཙང་མེན་རོཌ་གི་ཟུར་ཁོ་རང་ལ་བོར་ཌི་དམར་པོ་ཅིག་ག་ལ་ཨ་ནི་Taste of Tibet ལབ་བྲིས་ཡོད་རེད་ཨ། ཨ་ནི་ད་ག་རང་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ད་རིང་ང་ཚོ་ད་སྔོན་མ་ང་ཚོ་ད་འདི་སྐོར་ལ་མང་པོ་གོ་སོང་། ཀེ་ཧྥེ་ཡག་པོ་ཡོད་རེད། གཙང་མ། ཨ་ནི་སྤུ་གུ་ཁྲིད་ན་དཔེ་བདེ་བོ་ཡོད་རེད། ཨ་ནི་ཁ་ལག་དང་གོང་ཏག་ཏག་བྱས་ཨ་འདི་གོ་སོང་། སླེབས་དགོས་སླེབས་དགོས་བསམ་སླེབས་ཁྱོན་ནས་དཀའ་སྡུག་རྒྱབ་མ་སོང་ཡ། ང་ཚོ་དཀའ་སྡུག་རྒྱབ་དུས་ཡང་ང་ཚོ་བི་ཌིའོ་འདྲ་བོ་བཟོ་ཡ་ཡིན་ནི་བྱུང་མ་སོང་། ཨ་ནི་ད་ད་རིང་འདི་ང་བི་ཌིའོ་གཙོ་བོ་ག་ཅིག་བཟོས་འདོད་པ་འདྲ་བོ་སླེབས་སོང་ལབ་ན་མི་འདུག་ད་ང་ཚོ་འདི་གསར་པ་ད་མིང་ད་འགྱུར་རྒྱག་ཡོད་བྱས། གཉིས་པ་དེ་ལ་ད་འདི་ང་ཚོ་ཛོ་མེ་ཊོ་ནང་ལ་ཡོད་རེད་ལབ་ཞུ་ཡ་ར། གལ་སྲིད་ཁྱེད་རྣམ་པ་ཚོ་ཡང་ཕྱི་ལོགས་ལ་སླེབས་མ་ཐུབ་ཡང་ཁ་ལོག་དེ་Taste of Tibet ག་ཅིག་ཡང་ཀེ་ཧྥེ་ཡ་ཅིག་ཅིག་ཟ་མཁན་འགྲོ་བཏུང་མཁན་འགྲོ་བྱས་ན་ཨ་ནི་ཨོན་ལའིན་ཛོ་མེ་ཊོ་ནས་མངགས་ན་འགྲིག་རེད་ལབ་ཞུ་ཡ་ར། འདི་ན་ཟས་ད་ད་ལྟ་ག་རེ་ག་རེ་ཡོད་མེད་ཨ་ནི་ང་ཚོས་ཁྱེད་རང་ཚོ་ལ་སྟོན་དགོས་ར། ཨ་ནི་ཞིམ་པོ་ཡོད་མེད་ལབ་དགོས། ཨ་ནི་ཁྱེད་རང་ཚོ་གོང་དུ་ཚོ་ཚང་མ་ཏག་ཏག་ཏག་ཡོད་མེད་ཨ་ནི་ག་འདྲ་ཡོད་མེད་ཚང་མ་ཞུ་དགོས་ར། ད་ག་རང་འགྲོ་བཞིན། ཨ་ནི་འདི་བརྙན་ཐུང་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། གལ་སྲིད་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན་ར། ད་ག་རང་འགྲོ་བཞིན་ལགས་སོ། ཕྱི་ལོགས་ལ་གེམ་ཆེན་པོ་སྒོར་མོ་བཙོང་དེ་ངས་སྤུ་གུ་བྱས། ཨོ་ཁོ་རེད་ཟེར། དེ་Tibet Kitchen, Tibet Cafe རེད། Tibet Cafe རེད། Tibet, Taste of Tibet. ད་Taste of Tibet. Taste of Tibet. ཅན་ཆེ་བོ་འདུག་ད་ལྟ་དེ་ལོ་ཀེ་ཤན་དེ། ད་དེ་མེད་པ་བཟོས་ཤག་པོ་དེ་ཡང་ང་ཟ་ཡིན་པ། ཅི་ཀེན་སི་ནེ་ཤར་རེད་ཟེར་དེ་མིང་ལ་ཡ། ཅི་ཀེན་ནེ་ལེ་སི་ལའི་སི་བྱས་ཕ་རའི་བཏང་ཡོད་བྱས། ཨ་ནི་དེ་བྲོ་ཀོ་ལི་དང་དེ་ཚང་མ་འདུག་ཨ་ནི་ཕ་རེན་ཆི་ཕ་རའི་བི་འདུག་ཨ་ནི་དེ་མོག་མོག་ཟེར། ཨ་ནི་དེ་ཐུག་པ་དེ་མིང་ག་ལ་སོ། འདི་ཐུག་པ་ཡིན་དང་མ་ལ་པ་རང་རེད་ཟེར་ཡ། ཡིན་ནའི་འདི་ཡང་ཅའི་ནིས་སི་ཊའིལ་རེད་ཟེར། རྣམ་པ་ཚོ་ཞིག་སྟོན་དང་ག་འདི་འདུག་ཐུག་པ་ནི་ཁ་ལ་དཔེ་འཇམ་པོ་འདུག་ཡ། ཕིང་འགྲོ་ཡ། དཔེ་འཇམ་པོ་འདུག་ཡག་པོ་འདུག་ད་དེ་རིང་ང་ཚོ་ཁ་ལག་དེ་ཟ་ཡིན་ར། དགོང་དག་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་ད་ངས་ང་གཅིག་པོ་མེད་པ་བྱས། ང་རང་རོགས་པ་དེ་ཚོ་ལ་ཡང་ཅིག་སྐད་ཆ་ཞིག་དྲིས་ཡིན་ར། ཨ་འདི། ཅོ་བྱམས་པ། ཧེ་ལོ། ཨ་ནི་དེ་རིང་ད་ཌི་ནར་ག་འདྲ་བྱུང་སོང་། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ཨོ་ད་དེ་དཔེ་ཞལ་ལག་མཉེས་པོ་ཞིག་བྱུང་སོང་། དེ་ད་ཟུམ་ཐག་ཆོད་ནས་ལངས་ཐུབ་མི་འདུག་ད་ད་དེ། ཨོ་ཁོ་ཚོ་ཞིག་དེ་ཀྱི། ཨ་ནི་ལམ་ཁ་སུ་ལས་རྒྱུ་ཟ་ཁང་འདི་ཐེངས་མ་དང་པོ་ཅིག་ལས་ཡིན་ཏེ། ཁ་ལག་འདི་ཚོ་དཔེ་མ་སྲིད་ཡག་པོ་འདུག་མཉེས་པོ་བྱུང་སོང་ཟེར། དམིགས་བསལ་གྱི་ཨ་ནི་ང་རང་ཚོ་ད་བོད་པ་ལ་དགོས་པའི་གི་མོག་མོག་དང་ད་ལྟ་རྒྱ་ཐུག་འདི་ཚོ་དཔེ་མ་སྲིད་གསོལ་པོ་བྱས། ཨ་ནི་རྒྱ་ཐུག་འདི་ཡང་ང་རང་ཚོ་ཟ་ཁང་གཞན་པ་རྒྱ་ཐུག་དང་ཡང་འདི་འདྲ་གི་མི་འདུག་འདི་ཟ་ཁང་འདི་ལ་ཡང་ང་རང་ཚོ་རྒྱ་ཐུག་འདི་དམིགས་བསལ་འདི་དཔེ་མ་སྲིད་ཡག་པོ་དང་། ང་རང་ཡིན་ན་གི་ད་ཟ་ཁང་ལོ་20་ཞིག་བྱས་ཡིན་ཏེ། ཀུག་དང་ཚང་མ་བྱེད་ཀྱི་ཡོད། ཡིན་ན་འདི་ཡང་རྒྱ་ཐུག་འདི་ངས་དམིགས་བསལ་ཞུ་མཐོང་སོང་། རྣམ་པ་ཚོ་འདིར་ཕེབས་པ་ཡིན་ན་རྒྱ་ཐུག་འདི་འདི་མི་གཅིག་གཅིག་གཅིག་ག་ལ་འོ་རེད། ཊེ་སི་ཊི་བྱེད་གནང་དང་དཔེ་མ་སྲིད་ཡག་པོ་འདུག་ཐུགས་རྗེ་གནང་། འོ་དེ་འདྲ་ད་ངས་ག་ལ་འོ་བསམ་སོང་། འོ་ད་ང་རང་ཡིན་ནའི་ཐུག་པ་དེ་ཡ་དཔེ་ལོགས་ཀ་མཐོང་སོང་། ག་ཡིན་ན་ཐུག་པ་ཡིན་ད་མིན་ཏེ་ཐུག་པ་རྒྱ་ཐུག་དེ་ཡ་ནོར་མལ་རང་རེད་ཤག་ཨ་འདི་མིན་ཏེ་བཟོས་སྟངས་དེ་རྒྱ་མི་ཡ་ཞིག་སི་ཊའིལ་རེད་ཤག་ཨ་ནི་ཁ་ལ་ཟ་དུས་ཙང་ང་ཚོ་རྒན་གོག་དང་ད་ག་ལ་འོ་ཨེ་འདི་ཡིན་ཟེར། རྒན་གོག་ཨེ་འདི་སླེབས་དུས་ད་ནང་མི་ཁྲིད་ནི་ར་པཱ་ལགས་ཨ་མ་ལགས་ཨེ་འདི་ཁྲིད་ནི་དུས། ཨ་ནི་ཐུག་པ་དེ་ང་ན་ཡག་པོ་འདུག་ན་ཞུས་ཡིན་ར། དེ་དང་མཉམ་དུ་ཨ་ནི་ང་ཚོའི་རོགས་པ་གཞན་པ་ཆོས་དབྱངས་ལ་ཅིག་སྐད་ཆ་དྲིས་སོང་ད། ཆོས་དབྱངས་ཨ་ནི་ད་རིང་ཁྱེད་རང་ག་རེ་ཞིམ་པོ་བྱུང་སོང་། ད་འདི་ནང་ང་ཚོ་ཟ་ཁང་སླེབས་རྒྱུ་ནང་ལ། འདི་བུ་ལ་ཟེར་ན་འདི་ཁ་ལེ། སེ་ཆུ་ཝན་ཅི་ཀན་རེད། ཨ་ལེ་ལེ་ཨོ། འོ་འདི་འདི་ཕ་རའིཌ་ཅི་ཀན་ཅིག་འདུག་ར། འོ་འདི་ཁ་ལག་དཔེ་ཞིམ་པོ་འདུག་ར། མཉམ་དུ་ད་ལྟ་འདི་ཟ་ཁང་ཁོ་རང་གི་པི་རེ་ཛེན་ཊེ་ཤན་འདི་དཔེ་ཡག་པོ། ཁ་ལག་སྐྱེལ་སྟངས་དང་སར་བྱེད་སྟངས་དང་མི་གི་རྣམ་འགྱུར་དང་ཕྱི་ལོགས་ཀྱི་ཌེ་ཀོ་རེ་ཤན་དང་འདི་དཔེ་ཡག་པོ་འདུག་ཡ་ཡ། ད་འདི་ཟ་ཁང་འདི་སྤྱིར་བཏང་ནས་ཨན་ཌར་རེ་ཊེཌ་རེད་ཤག་སྤྱིར་བཏང་ནས་མི་འདི་ཚོ་གིས་ཧ་གོ་གི་མི་འདུག་ཡིན་ཡང་འདི་མཱསི་ཊི་ཊ་རའི་ཟ་ཁང་རོ་ཅིག་ད་རེད་ཤག་དེ་སླེབས་བྱས་མི་ཚོ་སྡོད་ས་ཟ་ས་འདི་དཔེ་ཡག་པོ། སོ་སོ་གི་རོགས་པ་རོགས་མོ་མཉམ་དུ་བསྡད་ས་རུ་འདུག་ར། དཔེ་ཡག་པོ་འདུག་ལགས་སོ། ཨ་ནི་ད་རང་འགྲོ་ཞེས། ཨ་ནི་ཁྱེད་རྣམ་པ་གཞུག་མ་སླེབས་པར་ཞུས་ན། ཌེ་ར་ལྡུན་གཡས་གཡོན་ལ་སླེབས་པར་ཞུས་ན། ཨ་ནི་དེ་ལ་ཡིན་གཅིག་མིན་ཕེབས་རོགས་གནང་ལ་ཞུས་ཡིན་ར། ཨ་ནི་ད་རང་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཉིན་མོ་འདི་གཙོ་བོ་ག་རེ་ག་རེ་ཡིན་ལབ་ན་མི་རེད་ཡ། སྔོན་མ་ང་སྤྱིར་བཏང་གི་གོ་ས་ང་ཚོ་རོགས་པ་མང་ཆེ་ད་ཊི་བེཊ་ཀེ་ཧྥེ་ལ་འགྲོ་གི་ཡོད་ལབ་འདི་ཡ། རཱཇ་པུར་ཕྱོགས་ལ་ཡོད་རེད། རཱཇ་པུར་གྱི་རོ་ཌི་གི་ཡུལ་ཁོ་རང་ལག་པ་ལེཕ་སའིཌ་ལ་ཡོད་རེད་ཟེར་ར། མེན་རོ་ཌི་ཟུར་ཁོ་རང་ལ། ཨ་ནི་ད་འདི་ངས་ང་འགྲོ་དགོས་འགྲོ་དགོས་བསམ་སྟེ། ཨ་ནི་ཁ་ལོ་ག་དུས་རུ་ཨེ་འགྲོ་ཞིག་རྒྱག་མ་ཟེར་ར། ད་ད་རིང་ང་ཚོ་རོགས་པ་དང་མཉམ་དུ་པི་ལེ་ནིང་སྒྲིག་བྱས། ཨ་ནི་ང་ཚོ་དེ་དུས་ཚོད་ཐོན་གནས་ཡིན། དེ་དུས་ཨ་ནི་ང་ཚོ་དེ་ཁ་ལག་ཡིན་ནས་ཟ་ཡིན་ནས་ཞུ་གི་ཡིན། ཁ་ལག་དང་ག་རེ་ཡིན་ནས་དཔེ་ཡག་པོ་འདུག་ཁ་ལག་གཙང་མ་ཞིམ་པོ། ཨ་ནི་གོང་དེ་ཏག་ཏག་འདུག་ར་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཡང་ཕྲུ་གུ་ཆུང་ཆུང་ཡིན་ནས་ན་འོ་དེ་ཁྲིད་སླེབས་ན་ཡག་པོ་འདུག་དེ་ལ་སེམས་ཁྲལ་ཁག་པོ་ཞིག་འདུག་ཨ་ན་དེ་ཕྲུ་གུ་ཁ་ལག་སྤྲད་དུས་ཙམ་པ་བཞག་ས་དང་ཨ་ནི་སི་ཊོ་ལར་དང་ཚང་མ་དེ་འདུག་ར་ཡ། དེ་བྱས་ཨ་ནི་ད་དེ་རིང་ང་སྦྱིན་བདག་ལགས་ལ་ཨ་ནི་དྲི་བ་ཁ་ཤས་ཤིག་བཏང་ང་ཡིན་ར། ཨ་ནི་དེ་ཞུ་ཤོག་ཞུས་ར། བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཅོ། ཨ་ནི་ད་སྦྱིན་བདག་ལགས་གཅིག་ད་རིང་འདི་ལབ་བསམ་ཟེར་ར། སྔོན་མ་དེ་ལ་ཊི་བེཊ་ཀེ་ཧྥེ་ལ་འགྲོ་ཡ། ད་ད་རིང་ང་ཏོག་ཙམ་ལམ་ཁ་ནོར་སོང་ཡ། ཁྱེད་རང་ལྟ་བུ་ཟེར་བོར་ཌི་ལ་Taste of Tibet ལ་བྲིས་ད་ཡ། ད་འོ་དེ་མིང་ཅེན་ཇི་བྱས་དེ་ཚོ་གཙོ་བོ་གང་ཡིན་ན། ད་ལྟ་ཉེ་ཆར་ང་ཚོ་དེ་ལྡེ་ར་ལྡུན་གྱི་DM མེ་ཌམ་སོ་ཇི་ལབ་འདུག་འདི་གི་སྒྲིག་གཞི་གསར་པ་མང་པོ་ཞིག་ད་ལྡེ་ར་ལྡུན་ནང་ལ་ང་ཚོ་གཅིག་པུ་མ་ཡིན་པ་མ་སུ་རི་དང་ཚང་མ་ལ་སྒྲིག་གཞི་གསར་པ་མ་འདྲ་མང་པོ་ཞིག་བཟོས་ཡོང་འདུག་འདི་གི་འདི་ཉིད་ལ་ད་ལྟ་ཟླ་བ་ད་ད་ལྟ་ཡ་རེད། མང་པོ་ཞིག་སིལ་བྱས། ཟ་ཁང་མང་པོ་སིལ་བྱས། ཨ་ནི་གཅིག་འདི་ཉིད་ལ་ཧ་རི་དྭར་ལ་མགྲོན་ཁང་ཞིག་ནང་བུ་མོ་ཅིག་བསད་རྙོག་དྲ་དང་འདི་བྱས། འདི་གི་ཀེ་ཧྥེ་དང་རེ་སི་ཊོ་རན་སྒང་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་འདུག་ཨ་ནི་ད་DM མེ་ཌམ་འདི་མོ་རང་གི་ད་གོ་གནས་འདྲ་བོ་ད་MDDA གི་གོ་གནས་འདི་མོ་རང་གིས་བྱས། ཨ་ནི་ཌིས་ཊི་རིག་མེ་ཇིས་ཊེ་ཊི་གི་གོ་གནས་འདི་མོ་རང་བྱས། ཨ་ནི་འདི་མ་ཡིན་པ་མོ་རང་ད་དུང་གོ་གནས་གཞན་དག་ཞིག་ད་ལྟ་ལྡེ་ར་ལྡུན་གྱི་DM ལ་གོ་གནས་གསུམ་ཡོད་རེད་བ། ད་འདི་གི་མོའི་གི་MDDA འདི་མོའི་འོག་ལ་ཡོད་དུས་ཨ་ནི་སྒྲིག་གཞི་མང་པོ་ཅིག་གསར་པ་བཟོས་བྱས། ཀེ་ཧྥེ་དང་འདི་ཚོ་ག་ལ་བརྟེན་འདི་དམིགས་བསལ་གྱི་དམ་དྲག་བྱས་བྱས་ནོ་ཊིས་མང་པོ་ཞིག་བཏང་ཡོད། ད་འདི་གི་DM མེ་ཌམ་མོ་རང་རང་གི་ས་ཇེ་ཤན་འདྲ་བོ་བྱས་ནས་ ད་དེ་ཀེ་ཧྥེ་མ་ཡིན་པ་ཁྱོད་རང་ག་རེ་བྱེད་ན་བྱེད་ལབ་སོང་མི། ཨ་འདི་ང་ཚོ་བསམ་བློ་ཞིག་བཏང་བྱས། བོད་པའི་གི་ད་ང་ཚོ་བོད་པའི་བོད་ཟས་གང་མ། ད་བོད་ཟས་བཏང་དུས་མ་ནི་བོད་པའི་མིང་ཅིག་ཡོད་འདུག་ད་འདི་གི་Taste of Tibet ལབ་བཏགས་བྱས་པ། མིང་ངས་སྙིང་རྗེ་མོ་རུ་མཐོང་བྱས་འདི་འོག་ལ་ཀེ་ཧྥེ་མེད་རེ་སི་ཊོ་རེན་ཊི་ག་ཡོད་མེད་རྙོག་དྲ་མེད་རྒྱུ་རུ་མཐོང་སོང་། འདི་གི་རྗེས་ལ་Taste of Tibet ལབ་མིང་བཏགས་བྱས་ཡིན། ལགས་སེ། གཉིས་པ་དེ་འདི་ལའོ་བསམ་སོང་། འདི་ཁྲི་འོ་བསམ་སོང་། ཨ་ནི་ཁྱོད་ཀྱང་ཟ་ཁང་དེ་ལ་ཁྱོད་ཀྱི་གཙོ་བོ་དེ་གང་ཡིན་ན། ད་ང་ཚོ་བོད་པ་གི་གཞིས་ཆགས་བྱས་ཨ་ནི་འདི་ལྡེ་ར་ལྡུན་ནང་ནས་ད་ཐབ་ཆོས་དང་ཐབ་ལུང་དང་ག་རེ་ན་ད་འདི་སྙིང་རྗེ་མོ་རུ་མཐོང་སོང་། སྔོན་མ་ནས་ད་ལོ་མང་པོ་སྔོན་ནས་ངེད་ཀྱི་རི་མ་གི་ས་ཆ་རུ་རང་ན་སོང་ཐག་རིང་ཞོལ་བཏང་ཡིན་པ། ད་ནི་ཁག་པོ་རུ་ད་ལོ་ད་གཉིས་དང་ཕྱེད་ཀ་སོང་། གཉིས་དང་ལོ་གཉིས་བརྒལ་སོང་ཡོད། ད་འདི་ལོ་གཉིས་ཟ་སོང་ཡོད་རེད། ཨ་ནི་ཐབ་ཆེན་མང་པོ་བཟོས་ཤིང་དེ་ལ་མང་པོ་ས་ཆ་ཆེན་པོ་བྱས་ས་ཆ་ཡག་པོ་བཟོས་པ་གདམ་ག་ཆེན་པོ་བྱས་ཁོ་ཡག་པོ་བྱས་ཁོར་ཡུག་གཙང་མ་བྱས། ཨ་ནི་ཁང་པ་བདག་པོ་དང་ཁང་བདག་པོ་མང་ཆེ་ཕྱི་རྒྱལ་དང་ཡོང་མཁན་ཡོད་ཅིག་ཡོད། དཀའ་ལས་ཁག་པོ་རུ་ཟིན་ད་འདི་ས་ཆ་རག་སོང་། ད་འདི་གི་བོད་པ་གཞིས་ཆགས་དགེ་འདུན་གླིང་བྱས། ཨ་ནི་རཱཇ་པུར་གཞིས་ཆགས་བོད་མང་པོ་རུ་བྱས། ཨ་ནི་དགོན་པ་བྱས། འདི་ང་རང་བོད་པའི་གི་ཁ་ལག་བོད་ཟས་རང་ཨོ་ཐེན་ཊིག་རེད། ད་དེ་ལ་ངོ་སྤྲོད་བྱེད་ཐུབ་ན་བསམ་སོང་། ཨ་ནི་ད་ཅི་ཅུ་ཨ་གཅིག་འདི་ལའོ་བསམ་སོང་། ད་འདི་ལ་ཀ་སི་ཊོ་མར་མང་པོ་མི་འདུག་ཡ། ཨ་ནི་ཁོང་ཚོ་གི་ད་རེ་སི་པོན་སི་ག་འདྲས་འདུག་བརྗོད་རོགས། ཨ་ནི་དེ་གི་མང་པོ་རེ་སི་པོན་སི་དཔེ་ཡག་པོ་འདུག་དམིགས་བསལ་གྱི་དེ་ལ་བོད་པའི་གི་བོད་ཟས་ནང་ལ་ཅིག་སི་ཕུཌ་དང་དེ་འདྲའི་དེ་འདྲའི་བྱས་དཔེ་ཉུང་ཉུང་འདུག་ང་ཚོ་སྔོན་མ་གོ་བ་ལ་ཟ་ཁང་ཟིན་ཡོད་ཙང་ཉ་དང་ཅིག་སི་ཕུཌ་དང་ལ་ཅིག་ད་མ་བྱན་དང་ག་རེ་ན་ཉམས་མྱོང་ཡག་པོ་ཡོད་ཙང་དེ་ལ་ཅིག་གསར་པ་རེ་རེད་ཤག་དེ་གི་དེ་རྒྱ་གར་དང་མི་ཚང་ཆེན་པོ་དཔེ་དགའ་བོ་བྱེད། ཨ་ནི་ད་ཁྱོད་ཨ་ནི་ད་མ་འོངས་པ་ད་ད་ལྟའི་དུས་རུ་ཡོད་ཁྱོད་རང་ད་རང་གི་ད་ལ་ཡ། ལའོ་ལའོ། ད་དེ་ཀ་སི་ཊོ་མར་གྱི་རེ་སི་པོན་སི་ད་ལྟ་ན་མི་ཟེར་ད་མང་པོ་ཞིག་གི་ཐག་རིང་པོ་འདུག་བ། ད་ཤི་ཐག་རིང་པོ་འདུག་འདི་གི་དེ་མ་འོངས་པ་ཚང་མ་བྷི་རན་ཆི་ཞིག་གི་ཆེད་དུ་ན་སོང་རེ་བ་གི་ཡོད། གཞུག་མ་ད་མ་འོངས་པ་ཅི་བྱེད་ད་ཡང་སྐྱོ་ལན་ཁ་ཤས་ཤིག་སྒོ་ཕྱེ་ཡིན་ཟ་གཅིག་གཉིས་ད་ག་ཚོད་གང་ཐུབ་ཐུབ་བྱེད་དེ་ང་རང་རེ་བ་ཡོད་ར་ཡ། འོ་དེ་བྱས་ཤིག་ན་ཨ་ནི་ནེག་སི་ཊི་ད་རྣམ་པ་ཚོ་ལ་འོ་ཡ་ཐུང་ཐུང་ཟེར་འོ་ལ་ཞུ་ཡ་ར། ཨ་གལ་སྲིད་ད་ཁྱེད་རྣམ་པ་ཚོ་ལྡེ་ར་ལྡུན་སྡེ་བ་དང་རཱཇ་པུར་ཡོད་ཡིན་ལ་སླེབས་པ་ཞིག་ན་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་བི་ཟིཊ་བྱེད་རོགས་གནང་ལ་ཞུ་ཡ་ར། ད་རང་ད་ང་ཚོ་མར་ཐོན་འགྲོ་ཡིན། ཕྱི་ལོགས་ནས་འགྲོ་ཞིག་འདུག་རྣམ་པ་ཚོ།